ད་ང་རང་ཚོ་བོད་པ་ལ་བཤད་ཀྱི་ཡོད། བཙན་བྱོལ་རང་དབང་ལུང་པ་ལ་བསྡད་མཁན་བོད་པ་སྐྱ་ལ་དོན་ཚན་གསུམ་བཤད་ཀྱི་ཡིན། ང་བོ་ད་ལ་བསྡད་མཁན་གྱི་བླ་མ་གྲྭ་བ་ཅིག་ཡིན། ག་རེ་རེད་ཟེར་ན། ང་བལ་ཡུལ་ལ་བསྡད་ནས་ལོ་21་འགྲོ་སོང་། རྒྱལ་ཁབ་དང་མི་རིགས་ལ་གནོད་པའི་ལས་ཀ་ཉི་མ་གཅིག་བྱེད་མྱོང་མེད། གཙོ་བོ་དེ་ག་རེ་རེད་ཟེར་ན། རྒྱལ་བ་རིན་པོ་ཆེ་རྒྱལ་བ་སྐུ་ཕྲེང་14་པ་ཆེན་པོ་མཆོག་གི་བཀའ་དྲིན་ལ་བསམ་ཤེས་བྱས་ནས་ངས་ཀྱི་ལས་ཀ་ཡག་པོ་བྱེད་ཀྱི་ཡོད། མི་ཚང་མ་གི་དོན་དག་སྒྲུབ་ཡ་དེ་དག་ཡོད་མ་རེད་དེ། ཡིན་ན་སོ་སོའི་འཇོན་ཚོད་དཔག་ཚོད་ཀྱི་ལས་ཀ་བྱེད་ཀྱི་ཡོད། ད་དེ་ཚོའི་དང་པོ་དེ་ག་རེ་རེད་ཟེར་ན། རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་དགོས་ཀྱི་ཡོད་ན། བརྟན་བཞུགས་ཕུལ་དགོས་མ་རེད། པེ་ཤ་ཀ་རོ་མང་པོ་ཕུལ་དགོས་མ་རེད། རྒྱལ་བ་རིན་པོ་ཆེ་ལ། རྒྱལ་བ་རིན་པོ་ཆེ་ལ་པེ་ཤ་བཞེས་ཀྱི་མ་རེད། རྒྱལ་བ་རིན་པོ་ཆེ་གི་པེ་ཤ་ཚང་མ་ཨབ་ཕྲུག་གིས་ཟ་གི་རེད། རྒྱལ་བ་རིན་པོ་ཆེ་བྱང་ཆུབ་སེམས་དཔའ་རེད། པེ་ཤ་གནང་གི་མ་རེད། རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་དགོས་ཀྱི་ཡོད་ན། ཕྱི་ལོགས་ལ་བསྡད་མཁན་གྱི་བོད་པ་ཚང་མ་རྡོག་རྩ་གཅིག་སྒྲིལ་བྱེད་རོགས་གྱིས། རང་བཙན་གྱི་པར་ཊི། དབུ་མ་གི་པར་ཊི། དར་ནག་གི་པར་ཊི། དར་དཀར་གྱི་པར་ཊི་ཟེར་ཏེ་ཕར་གཡུག་བཞག་ང་ཚོ་ལ་པར་ཊི་གཅིག་ལས་ཡོད་མ་རེད། དབུས་བོད་མིའི་སྒྲིག་འཛུགས་ང་ཚོ་པར་ཊི་གཅིག་རེད། རང་བཙན་དང་དབུ་མ་ཟེར་དེ་གི་རྒྱ་ནག་ལ་ཐབས་ལམ་སྟོན་ཡས་ཀྱི་འཆར་གཞི་རེད། དེ་འདྲ་པར་ཊི་ཡོད་མ་རེད། འོ་དེ་འདྲ་ཡིན་དུས་ཙམ་པ་ལ་ཕྱི་ལོགས་ལ་བསྡད་མཁན་གྱི་བོད་པ་རྒྱ། རྒྱལ་བ་རིན་པོ་ཆེ་དགུང་ལོ་113་བཞུགས་དགོས་ཀྱི་ཡོད་ན། བོད་པ་ལ་རང་དབང་ཐོབ་དགོས་ཀྱི་ཡོད་ན། ཕྱི་ལོགས་ལ་བསྡད་མཁན་བོད་པ་རྡོག་རྩ་གཅིག་སྒྲིལ་བྱེད། རྡོག་རྩ་གཅིག་སྒྲིལ། རྒྱལ་བ་རིན་པོ་ཆེ་བཀའ་སློབ་སེམས་ལ་བཞག་རྒྱལ་བ་རིན་པོ་ཆེ་བཀའ་དྲིན་སེམས་ལ་བཞག་རྒྱལ་བ་རིན་པོ་ཆེ་ལས་ལྷག་ག་ང་ཚོ་བོད་པ་ལ་ད་ལྟ་ཡང་བྱུང་མྱོང་ཡོད་མ་རེད། མ་འོངས་པ་ལ་བྱུང་སྲིད་ཀྱི་མ་རེད། འོ་དེ་འདྲ་ཡིན་དུས་ཙམ་པ་སྐུ་ཕྲེང་དང་པོ་ནས་སྐུ་ཕྲེང་14་བར་དུ། སྐུ་ཕྲེང་13་བར་དུ་གི་སྐུ་ཕྲེང་13་མཉམ་དུ་འབྲེལ་བ་དང་རྒྱལ་བ་རིན་པོ་ཆེ་གཅིག་བྱས་ན་རྒྱལ་བ་རིན་པོ་ཆེ་གཅིག་རྩ་ཆེ་གི་རེད། འོ་དེ་འདྲ་ཡིན་དུས་ཙམ་པ་ལ་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་སེམས་ལ་བཞག་ན། དྲིན་ཆེན་ཕ་མའི་ཡང་བཀའ་དྲིན་གསོ་ཐུབ་ཀྱི་རེད། བླ་མའི་བཀའ་དྲིན་གསོ་ཐུབ་ཀྱི་རེད། སོ་སོའི་སྡིག་པ་དག་ཐུབ་ཀྱི་རེད། ཚེ་རབས་ནས་ཚེ་རབས་བར་དུ་གི་སྡིག་པ་བསགས་རྒྱུ་འདི་རྒྱལ་བ་རིན་པོ་ཆེའི་བཀའ་སློབ་ལ་སེམས་ལ་བཞག་ན། སྐར་ཆ་གཅིག་གི་ནང་ལོགས་ལ་མེད་པར་བཟོ་ཐུབ་ཀྱི་རེད། འོ་དེ་འདྲ་ཡིན་དུས་ཙམ་པ་ལ་གཙོ་བོ་དེ་རྒྱལ་བ་རིན་པོ་ཆེའི་བཀའ་སློབ་སེམས་ལ་བཞག་རྒྱལ་བ་རིན་པོ་ཆེས་བྱིས་ཟེར་དེ་བྱས། མ་བྱིས་ཟེར་དེ་མ་བྱས། འོ་རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་གྱི་རེད། རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་བརྟན་པ་ཡིན་ན། འཛམ་བུ་གླིང་ལ་ཞི་བདེ་ཡོང་གི་རེད། རྒྱལ་བ་རིན་པོ་ཆེ་སྐུ་གཟུགས་ཟིལ་པ་འཁྲུལ་མེད་རྡ་རམ་ས་ལ་ལ་བཞུགས་པ་ཡིན་ན། བོད་མི་རྩམ་ཟན་ས་ཡ་དྲུག་ཙམ་མ་ཡིན་པ། འཛམ་གླིང་ཧྲིལ་པོ། འཛམ་གླིང་རྒྱལ་ཁབ་193། མི་མང་དུང་ཕྱུར་80་ལ་རྒྱལ་བ་རིན་པོ་ཆེ་གིས་དངོས་སུ་བརྒྱུད་གསུམ་ནས་ཞི་བདེ་བསྐྲུན་གནང་གི་ཡོད་རེད། དེ་འདྲ་ཡིན་ན་ཞི་བདེ་གི་བདག་ཉིད་རྒྱལ་བ་རིན་པོ་ཆེ་དེ་སྐུ་ཚེ་བརྟན་དགོས་ཀྱི་ཡོད་ན། བོད་པ་གི་རྡོག་རྩ་གཅིག་སྒྲིལ་བྱེད་དགོས་རེད། རྒྱ་ནག་དམར་པོའི་གཞུང་གིས་རྒྱལ་བ་རིན་པོ་ཆེ་ལ་སུན་ག་བཟོ་ཐུབ་ཀྱི་མ་རེད། གང་བཟོ་ཐུབ་ཀྱི་མ་རེད། ནང་གི་དགྲ་ནང་ལ་ཡོད་ཟེར་བ་ནང་བཞིན་གྱི་བོད་པ་རྡོག་རྩ་གཅིག་སྒྲིལ་བྱེད་དགོས་རེད། ཁོ་དར་ནག་པར་ཊི་རེད། ཁོ་ཉམས་པ་སླར་གསོ་པར་ཊི་རེད། ཁོ་རང་བཙན་པར་ཊི་རེད། ཁོ་དབུ་མ་པར་ཊི་རེད་ཟེར་དེ་སྐད་ཆ་དེ་ཕར་གཡུག་བཞག་དེ་དགོས་ཡ་མི་འདུག་རྩ་བ་ཉིད་ནས་དགོས་ཡ་མི་འདུག་དེ་སྐད་ཆ་དེ། བོད་ནང་ལོགས་ཀྱི་བོད་པ་དེ་ཚོ་གི་དཀའ་ངལ་དེ་སེམས་ལ་བཞག་རྒྱལ་བ་བསྟན་འཛིན་རྒྱ་མཚོ་གི་བཀའ་སློབ་དེ་སེམས་ལ་བཞག་འོ་དེའི་ཐོག་ནས་ཕེབས་རོགས་གནང་ཟེར་ཡ་ཡིན། དོན་ཚན་གཉིས་པ་དེ། དོན་ཚན་གསུམ་པ་དེ་ག་རེ་རེད་ཟེར་ན། བོད་ཀྱི་ཆོས་དང་རིག་གཞུང་བདག་པོ་རྒྱོབ། བོད་ཀྱི་སྐད་དང་ཡི་གེ་བདག་པོ་རྒྱོབ། སྒོར་གཞས་འཁྲབ་ཡ་ཡག་པོ་རེད། སྒོར་གཞས་འཁྲབ་དགོས་རེད། གཞས་འཁྲབ་དགོས་རེད། གཞས་ཀྱི་ཐོག་ནས་ད་མང་པོ་ཡོད་རེད། གཞས་ཀྱི་ཐོག་ནས་བོད་ཀྱི་ཆ་ལུགས་འཛམ་གླིང་ལ་ཁྱབ་སྤེལ་བྱས། བོད་ཀྱི་སྐད་དང་ཡི་གེ་འཛམ་གླིང་ལ་ཁྱབ་སྤེལ་བྱས། སྒོར་གཞས་དཔེ་ཡག་པོ་རེད། སྒོར་གཞས་འཁྲབ་དགོས་རེད། སྒོར་གཞས་འཁྲབ་མ་འཁྲབ་ཟེར་མེད། ཡིན་ན་ཡང་བུ་མོ་གི་སྒོར་གཞས། བུ་མོ་ཁོ་རང་གི་དུག་ལོག་གོན་ནས་སྒོར་གཞས་འཁྲབ། བུ་ཡིན་ན་བུ་ཁོ་རང་གི་སྒོར་གཞས་འཁྲབ། བུ་མོ་ཡིན་པའི་བཟོ་འདྲ། བུ་ཡིན་པའི་བཟོ་འདྲ། ཕོ་ལོ་མོ་ལོ་ཡག་པོ་མི་འདུག་བུ་མོ་གི་བུ་མོ་གི་དུག་ལོག་གོན་ནས་སྒོར་གཞས་འཁྲབ། བུ་ཡི་སྒོར་གཞས་འཁྲབ། འོ་དེ་འདྲ་དེ་སྒོར་གཞས་ཡག་ཐག་ཆོད་འཁྲབ་རོགས་གྱིས། སྒོར་གཞས་འཁྲབ་ན་འགྲིག་གི་རེད། སྒོར་གཞས་ལ་ངོ་རྒོལ་རྩ་བ་ཉིད་ནས་མེད། སྒོར་གཞས་ག་ཚོད་འཁྲབ་ན་འཁྲབ། ཡིན་ན་ཡང་བོད་ཀྱི་ཆོས་དང་རིག་གཞུང་བདག་པོ་རྒྱག་མཁན་གཙོ་བོ་དེ་རེད། ང་ཚོ་བོད་ཀྱི་ཆོས་དང་རིག་གཞུང་དེ་མེད་པ་ཡིན་ན། མི་ལ་སྙིང་མེད་པ་དང་གཅིག་པ་རེད། མི་ལ་སྙིང་དགོས་ཀྱི་ཡོད་རེད། ང་ལ་གདོང་པ་ཡག་པོ་ཡོད། ཁ་རྫར་པོ་ཡིན་ན་ཡང་ང་ལ་སྙིང་མེད་ན་ང་བསྡད་ཐུབ་ཀྱི་མ་རེད་འཇིག་རྟེན་འདི་ལ། འོ་དེ་འདྲ་ཡིན་དུས་ཙམ་པ་ལ་བོད་ཀྱི་སྐད་དང་ཡི་གེ་དེ་ཧ་ཅང་གི་གལ་ཆེན་པོ་རེད། སྐད་དང་ཡི་གེ་དེ་འཕྲོ་བརླག་ཤོར་ན་བོད་མི་རིགས་འཕྲོ་བརླག་ཤོར་རེད། འོ་གདོང་པའི་གཟུགས་དང་ཆ་ལུགས་གང་ཡིན་ན་ཡང་བསྐྲུན་ཆོག་གི་རེད། སྐད་དང་ཡི་གེ་དེ་འཕྲོ་བརླག་ཤོར་ན་བསྐྲུན་ཡས་དགོས་ར་ཡོད་མ་རེད། སྐད་དང་ཡི་གེ་གཙོ་བོ་རེད། མི་སྙིང་འདྲ་བོ་རེད། རྒྱལ་ཁབ་ག་འདྲ་ཅིག་ཡིན་ན་སོ་སོའི་སྐད་དེ་ལ་བདག་པོ་དཔེ་རྒྱག་གི་རེད། བལ་ཡུལ་ལ་ཆ་བཞག་ན་བལ་ཡུལ་ཁོ་ན་སྐད་བདག་པོ་རྒྱག་གི་འདུག་ཨ། འོ་ད་ནི་བོད་པ་ཡིན་ན་བོད་པའི་སྐད་བདག་པོ་རྒྱག་རོགས་ཞིག་བོད་ཀྱི་ཆོས་དང་རིག་གཞུང་བདག་པོ་རྒྱག་རོགས་ཞིག་རྒྱལ་བ་ཡིད་བཞིན་ནོར་བུའི་བཀའ་སློབ་སེམས་ལ་བཞག་རོགས་ཞིག་ད་རྒྱལ་བ་ཐམས་ཅད་མཁྱེན་པ་དགུང་ལོ་90་ཕེབས་སོང་ད། ད་ནང་ཁུལ་འཁྲུག་པ་རྐྱང་རྐྱང་མ་རྒྱག་རོགས་ཞིག་ཐུགས་རྗེས་གཟིགས།